སྔས་མ་སྔས་མ་རེད། 60ནང་ལ་60། ད་70ནང་ལ་གྲོངས་མེད་འགྲོ། ཨ་ནི་བྱས། ཁོ་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། ཟེར་ནས། ཁོ་རང་འདི་སྟོད་ལུང་ནང་དུ་ཞིག་ནས་ཡིན་པ་འདྲ། མི་ཚང་དྲག་རུ་ཅིག་གི་བུ་མོ་བྱས། དེ་ནས་ཆང་ས་བརྒྱབ། དེ་འདྲ་ཞིག་ལ་ཡ་གཞོན་གཞོན་སྐབས་ནས་བཟའ་ཟླ་དེ་གྲོངས། སྤུ་གུ་གྲོངས་པ་ཡིན་ན། ཟེར། དེ་ནས་ཡིན་ནི་ད་ཁྱིམ་སྤངས་བྱས་རབ་ཏུ་བྱུང་། དེ་ནས་ཡིན་ནི་གནས་སྐོར་དང་སྦྲགས་ནས་འདུག་ཟེར་ཡ། སྐྱེ་ས་ནས་ཡར་ཕྱིན་བྱས། གཞུག་གུ་འབྲི་གུང་སླེབས་ཡིན་པ་རེད། འབྲི་གུང་། ཨ་ནི་འབྲི་གུང་གི་རྒྱབ་རི་མཐོ་བོ་རུ་ཅིག་སྒང་ལ་ཡ། ཨ་ནི་ཁམས་ནས་ཕེབས་པའི་དེ་ཞིག་འདུག་བླ་མ་ཞིག་འདུག་ས། བླ་མ་དེ་དགུང་ལོ་80་གྱ་གྲངས་རེད་ཟེར་འདུག་དགུང་ལོ་80་གྱ་གྲངས་ཐོན་ཞུས་པའི་བླ་མ་ཅིག་དེ་ལ་ཡ་སློབ་མ་13ཙམ་ཞིག་འདུག་ས། ཨ་ནི། དུས་ཚོད་ད་མི་རང་ཨ་ནི་བྱས་ས་རེད། ཨ་ནི་མི་རང་ད་ཨ་ནི་བླ་མ་དེའི་དྲུང་ལ་ཡ་བསྡད་བྱས། ཨ་ནི་དེའི་གཡས་གཡོན་དེ་བ་སྒྲུབ་ཕུག་ཅིག་ལ་བསྡད་བྱས། ཨ་ནི་ཉམས་ལེན་བྱས་བྱས་བསྡད་མིན་འགྲོ། མི་ཉི་མ་གཅིག་དེའི་སྒྲུབ་ཕུག་ས་དེ་དེའི་གཡས་གཡོན་དེ་བ་འདི་བླ་མའི་འདི་ག་ཤོག་རུ་བུ་གི་སློབ་མ་འདི་13ཙམ་ཡོད་པའི་ནང་ནས་མི་གཅིག་གིས་མི་གཟན་འདི་གཤོག་པའི་སོར་བྱས་བྱས་འཕུར་ས། བྲག་ཉམས་མཐོ་ས་ཅིག་ནས་མར་འཕུར་བྱས་ཡང་བྲག་ཞེ་དྲག་ཅིག་སྒང་ལ་འཕུར་སོང་། མི་རང་མཐོང་ཞིག་ཟེར་འདུག་དེ་ཡང་ཨ་ནི་དེ་དེ་དུས་ང་བཤད་དུས་ཙམ་ནས་ཨ་ནི་མི་རང་ལོ་80་གྱ་གྲངས་རེད་ཚར་རེད། འཇིག་རྟེན་ཆོས་བརྒྱད་ཀྱི་ཐོག་ནས་བཤད་པ་ཡོད་མ་རེད། ང་སྐྱག་རྫུན་བཤད་པ་ཁྱོན་ནས་ཡོད་མ་རེད། མི་རང་ང་ལ་ཡ་ཁྲེགས་ཆོད་དང་ཐོད་རྒལ་གྱི་དཔེ་ཆ་ཞབས་སྐོར་ཚོགས་དྲུག་རང་གྲོལ་གྱིས་མཛད་བཞག་པའི་དཔེ་ཆ་དེ་འདྲ་ཅིག་ང་སྤྲད་བྱས། ཨོ་དེ་འདྲ་བྱུང་། དེ་མི་རང་དངོས་སུ་མཐོང་སོང་ས། ཨོ་དེ་འདྲ་ཡང་ལོ་རྒྱུས་བཤད་ཡོད།